བོད་ཀྱི་ཉིན་དྲིལ་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བདུན་པའི་ཚེས་པ་11་དང་། ཕྱི་ལོ་2016་ལོའི་ཟླ་བ་དགུ་པའི་ཚེས་པ་12་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྦ་ར་སིལ་ནང་སེམས་དང་སྲོག་གི་བགྲོ་གླེང་མཛད་ཡོད་པ་རེད། དེ་བཞིན་སྦ་ར་སིལ་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་མཇུག་སྒྲིལ་བ་དང་། སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་སྲིད་འཛིན་ཨོ་ལན་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སིར་ཆིབས་བསྒྱུར་སྐབས་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་ཞུ་སྙན་ཞིག་ཕུལ་འདུག་ཀེ་ར་ལ་གྲོང་ཁྱེར་ཀོ་རི་ཀོཊ་དུ་རྒྱ་གར་བཀའ་དྲིན་ཆེ་ཞེས་པའི་ཉིན་གསུམ་གྱི་ལས་རིམ་ཞིག་དབུ་འཛུགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་དེ་བཞིན་བོད་ནས་གསར་དུ་ཕེབས་འབྱོར་བྱུང་བའི་ན་གཞོན་ཕོ་མོ་གྲངས་16་སྤྱི་འཐུས་ལྷན་ཚོགས་སུ་གཟིགས་སྐོར་ལ་ཕེབས་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་པ་9་ནས་ཁ་སང་ཚེས་པ་11་བར་ཉིན་གྲངས་གསུམ་གྱི་རིང་ཡོ་རོབ་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་པ་དང་། ས་གནས་མང་ཚོགས་དང་བོད་རིགས་ཚོར་བཀའ་སློབ་བཅས་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་པ་སངས་ནས་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་བོ་ཛར་བསྟི་གནས་ཁང་དུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་31་པའི་ཐོག་ནུས་པ་དང་གཅེས་སྐྱོང་ཞེས་པའི་བརྗོད་གཞི་ཐོག་མང་ཚོགས་2000་མ་ཟིན་ཙམ་གྱི་དབུས་སུ་མཁས་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། བགྲོ་གླེང་ཚོགས་འདུ་དེའི་ཐོག་༸གོང་ས་མཆོག་གིས་སེམས་དང་སྲོག་བསྟི་གནས་ཁང་གིས་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་བ་བརྒྱུད་ཞི་བདེ་བསྐྲུན་ཐབས་སུ་དེ་ལྟ་བུའི་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་རྒྱུ་སོགས་ཀྱི་ལས་དོན་ལ་བསྔགས་བརྗོད་མཛད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཉི་མའི་ཉིན་རྒྱབ་ཏུ་ས་གནས་མང་ཚོགས་1000་ཙམ་ལ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ངོ་སྤྲོད་མཛད་ཅིང་། མི་སྒེར་གྱི་ལས་འགན་དང་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་སྦ་ར་སིལ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཧྥ་ལེ་མིཤ་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་ཀྱང་ཕེབས་ཡོད་པ་རེད་འདུག་ད་དུང་དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་བོད་རིགས་3500་ཙམ་ལ་བཀའ་སློབ་ཡང་སྩལ་འདུག་སྐབས་དེར་མགོན་པོ་མཆོག་གིས་བོད་མི་ཚོར་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་། ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་བྱེད་དགོས་པ་དང་། ནང་ཆོས་ལ་སློབ་གཉེར་ཡག་པོ་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཕེབས་འདུག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་ཁ་ཉིན་གཟའ་སྤེན་པའི་ཉིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་འཇར་མ་ནི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀློ་ཌི་ཡ་རོཐ་མཆོག་ཕེབས་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་རྣམ་གཉིས་ཀྱིས་གསུང་བཤད་གནང་འདུག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱིས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་རིགས་ཁྲིམས་རྩོད་པ་དང་ཉམས་ཞིབ་པ། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སོགས་ཤེས་ལྡན་མི་སྣ་མང་པོ་ཞིག་ཚོགས་ཆེན་ནང་མཉམ་ཞུགས་གནང་བར་དགའ་བསུ་ཞུས་པ་དང་སྦྲགས། དེ་ནི་བོད་མི་དང་རྒྱ་རིགས་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་པ་ཞིག་ཡིན་པ་གསུངས་འདུག་དེ་བཞིན་ཚོགས་བཅར་བ་ཚོས་བོད་མིའི་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་འཚེ་མེད་ཞི་བའི་ལམ་ནས་སླར་གསོ་ཡོང་ཆེད་དུ་མུ་མཐུད་བོད་དོན་ལ་རྒྱབ་སྐྱོར་དང་། བོད་མིར་གདུང་སེམས་མཉམ་སྐྱེད་གནང་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ཀྱི་སྣོད་བཅུད་གཉིས་ལ་དོ་ཕོག་དང་གཏོར་སྐྱོན་ཤུགས་ཆེར་འགྲོ་བཞིན་པ་དེ་དག་ལ་སེམས་འཚབ་ཡོད་པ་བཅས་གསུངས་འདུག་བོད་ནང་དཀའ་ངལ་ཡོང་གཞིའི་འགན་འཁྲི་ལྟེ་བ་རྒྱ་ནག་གཞུང་ལ་ཡོད་པ་དང་། སྲིད་གཞུང་དེས་འཛིན་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལས་བྱུང་བ་ཞིག་ཡིན་ཅེས་གསུངས་ཏེ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ནས་རྒྱ་ནག་གཞུང་ལ་བོད་དང་བོད་མིའི་སྟེང་འཛིན་བཞིན་པའི་མཁྲེགས་བཟུང་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་། དེ་བཞིན་རྒྱ་ནག་དང་བོད་གཉིས་ཀར་ཕན་པའི་ཐབས་ལམ་ཞིག་ལ་སླེབས་ཐབས་སུ། བོད་མིའི་སྐུ་ཚབ་དང་མཉམ་དུ་འབྲེལ་མོལ་བསྐྱར་གསོ་བྱེད་དགོས་ཅེས་གསུངས་འདུག་མུ་མཐུད་ཚོགས་ཆེན་དེ་ནས་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་ལ་རྒྱ་ནག་གཞུང་གི་གནོན་ཤུགས་འོག་མ་ཚུད་པ་བྱེད་དགོས་པ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བརྟན་པོ་ཡོད་སྐོར་བསྐྱར་ནན་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ངོས་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་འབྲེལ་མོལ་སླར་གསོ་ཐུབ་ཐབས་གནང་དགོས་ཅེས་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཀྱང་རྒྱལ་སྤྱིའི་ཚོགས་སྡེ་ཁག་གི་བརྒྱུད། རྒྱ་ནག་གི་དབུ་ཁྲིད་ཚོ་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་བའི་ནན་སྐུལ་བྱ་རྒྱུ་དང་། བོད་དོན་འདོད་བློ་ཚིམ་པའི་ཐབས་ལམ་ཞིག་མ་རག་གི་བར་དུ། བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཤུགས་རྒྱག་རྒྱུ་ཡིན་ཅེས་གསུངས་འདུག་ཚོགས་ཆེན་དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བོད་ཀྱི་གྲོགས་པོ་ཚོགས་པ། Lights on Tibet ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་རིགས་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་ཆེན་དབུ་འབྱེད་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེ་བསྟོད་སྐུ་མགྲོན་དུ་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཚོར་བཀའ་སློབ་སྩལ་ཡོད་པ་རེད། ཚོགས་ཆེན་དེའི་ཐོག་རྒྱལ་ཁབ་50་ཙམ་ནས་ཆབ་སྲིད་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། ཁོར་ཡུག་ཉམས་ཞིབ་པ་སོགས་ཚོགས་བཅར་བ་མི་གྲངས་250་ས་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་ནུས་པ་ཆེ་རུ་གཏོང་ཐབས་སུ་བགྲོ་གླེང་དང་གོ་བསྡུར་རྒྱ་ཆེ་ཞིག་གནང་ཡོད་པ་རེད། འདི་ག་གསར་ལས་ཁང་ནས་ཚོགས་བཅར་བ་ཁག་ཅིག་ལ་ཚོགས་ཆེན་དེའི་སྐོར་བཅར་འདྲི་ཞུས་སྐབས། ཁོང་རྣམ་པ་ཚང་མས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་པ་མ་ཟད། མ་འོངས་པར་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་དོན་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་པ་གསུངས་འདུག། So we are here and we are welcomed here because I'm really interested about people who are repressing their country. You see that also in Congo, in a minimum way, not in Tibet. And I have sympathy for that. That's the reason why I'm here, to support Tibetan in their movement by freedom, by having their freedom, their human rights. Hasmukh Devani. We are from a Tibet support group, Kenya. We have been with support group since 1999. We would like to have freedom for Tibet, so that Tibetan culture, tradition, and the language is restored and safeguarded. So we need everybody's help, and we would like to work everybody to work with us. Thank you. Okay, so as a member of the Tibet support group out of South Africa, it was a real privilege to be here and to be part of this conference. And what just came out for me quite strongly is that we must keep on with these efforts to peacefully fight for the free Tibet, because it's the right thing to do. The Chinese government, it's absolutely wrong. It's immoral. We need to wake up the eyes of the Western world to see what is happening here and make an effort. We must all make an effort, and truth must prevail. Personally and from my organization, and also in name of many, many my Chinese colleagues, to show our support to the Tibetan friends. I'm sure there are many Koreans who have an interest about Tibet, and I'm sure that this conference will help to happen in the Korea about Tibet support. Thank you. ཚོགས་ཆེན་དེ་མཇུག་སྒྲིལ་བའི་རྗེས་སུ་ས་གནས་ད་ག་རང་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་ཡང་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་འབྲེལ་བའི་གནད་དོན་ཁག་ཅིག་དང་དོན་གཅོད་ཁག་གི་ལས་དོན་གནང་ཕྱོགས་སྐོར་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཚོགས་འདུའི་གྲོས་གཞི་གཙོ་བོ་ལོ་སྔ་མའི་ཚོགས་འདུའི་སྐབས་སུ་བཀའ་མོལ་བྱུང་བའི་གནད་དོན་ཁག་ལ་བསྐྱར་ཞིབ་གནང་རྒྱུ་དང་། དོན་གཅོད་ཁག་གི་འཆར་གཞི་ལག་བསྟར་གནང་ཕྱོགས། འཛིན་སྐྱོང་ལས་དོན་སོགས་ཡོད་པ་རེད་འདུག། ད་ལན་དོན་གཅོད་རྣམ་པ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པར་བཅར་ཞུ་དང་བསྟུན། སྦར་སིལ་ནང་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་ཚོགས་འདུ་དེ་ཚོགས་ཡོད་པ་དང་། ཚེས་པ་10་ཉིན་རྒྱབ་ནས་ཚེས་པ་11་བར་ཚོགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཧྥ་རན་སི་རྒྱལ་ས་པེ་རིས་ནང་ཆིབས་བསྒྱུར་བསྐྱངས་སྐབས། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇོན་པེ་ཊྲིག་གིལ་མཆོག་དང་། སྐུ་ཞབས་ནོ་ཝེལ་མེ་མིར་མཆོག་རྣམ་གཉིས་ནས་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་གདན་འདྲེན་ཞུ་རྒྱུ་རེད་འདུག། གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ནས་སྲིད་འཛིན་ཧྥ་རན་སུ་ཝ་ཨོ་ལན་མཆོག་གིས་དབུས་པའི་སྲིད་བློན་མེ་ནུ་ཨེལ་ཝལ་སི་མཆོག་དང་། གཞན་ཡང་བློན་ཆེན་རྣམ་པ་དང་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོ་བཅས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་ཞུ་སྙན་ཕུལ་འདུག་ལ། ཞུ་སྙན་ནང་དུ་རྒྱ་ནག་དང་མཉམ་དུ་ཞི་འགྲིག་ཡོང་ཐབས་སུ། ད་ལྟའི་དུས་སྐབས་འདིར་རྒྱལ་སྤྱིའི་དབུ་ཁྲིད་ངོས་ནས་བོད་མི་ཚོར་རྒྱབ་སྐྱོར་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་འདུག། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ལ་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་སྤེལ་དགོས་པ་དང་། ལྷག་པར་ཆབ་སྲིད་དབུ་ཁྲིད་ངོས་ནས་བོད་ཀྱི་རང་དབང་དང་། འཇིག་སླ་བའི་མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ལངས་ཕྱོགས་བརྟན་པོ་ཟིན་དགོས་པའི་འབོད་སྐུལ་ཡང་ཞུས་འདུག། ཉེ་ལམ་Association Tibet Libre ཞེས་པའི་གོ་སྒྲིག་འོག་ཧྥ་རན་སིའི་བོད་དོན་རྒྱབ་སྐྱོར་ཚོགས་པ་20་ལྷག་གིས་ཀྱང་། སྲིད་འཛིན་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སིར་ཆིབས་བསྒྱུར་སྐབས་ཕེབས་བསུ་ཞུ་དགོས་པ་དང་། བར་ལམ་ནས་ཧྥ་རན་སིར་འཇིགས་སྐུལ་དྲག་སྤྱོད་པའི་གནོད་འཚེ་རིམ་པ་ཞིག་བྱུང་བ་སོགས་ལ་བརྟེན། མང་ཚོགས་ནས་ཞི་བདེ་དང་ལྷིང་འཇགས་ལ་ཡིད་སྨོན་བསྐྱར་གསོ་ཡོང་བའི་ཆེད་དུ། སྲིད་འཛིན་ཨོ་ལན་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབར་མཇལ་མོལ་གནང་དགོས་ཅེས་འཁོད་པའི་ཞུ་སྙན་ཡང་ཕུལ་ཡོད་པ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་པ་13་ནས་19་བར་ཧྥ་རན་སིར་ཆིབས་བསྒྱུར་མཛད་འཆར་ཡོད་པ་དང་། སྐབས་དེར་རྒྱལ་ས་པེ་རིས་ནང་ཚེས་པ་13་དང་14་ཉིན་གྲངས་གཉིས་ཀྱི་རིང་། ཆོས་ལུགས་འདྲ་མིན་གྱི་བགྲོ་གླེང་དང་མང་ཚོགས་ལ་བཀའ་སློབ། ས་གནས་བོད་མི་ཚོ་ཐུག་འཕྲད་བཅས་ཀྱི་མཛད་འཆར་ཡང་ཡོད་པ་རེད། བོད་ནས་གསར་དུ་ཕེབས་པའི་ན་གཞོན་དགེ་འདུན་པ་དང་མི་སྐྱ་ཕོ་མོ་བཅས་མི་གྲངས་16་ཉེ་ལམ་རྒྱ་གར་དུ་བདེ་འབྱོར་བྱུང་བ་དང་། གཟའ་པ་སངས་ཀྱི་ཉིན་མོར་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་། བོད་ཀྱི་རིག་གཞུང་བསྟི་གནས་ཁང་སོགས་སྡེ་ཚན་ཁག་ལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། དེ་ཉིན་ཁོང་རྣམས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས། དཔལ་ལྡན་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་ཁོང་ཚོ་རྒྱ་གར་དུ་བདེ་བར་ཕེབས་འབྱོར་ཐུབ་པར་དགའ་བསུའི་འཚམས་འདྲིའི་མཇལ་དར་རེ་གནང་སྟེ། བོད་མིའི་སྒྲིག་འཛུགས་སྤྱི་དང་ཁྱད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་སོགས་ངོ་སྤྲོད་སྙིང་བསྡུས་དང་། བོད་མི་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོག་རྒྱལ་སྤྱིའི་ནང་ཆབ་སྲིད་སོགས་གང་ཅིའི་གནས་སྟངས་ཐད་གང་ལེགས་ཡོད་སྐོར་གསུངས་ཡོད་པ་རེད། ཁ་ཉིན་གཟའ་སྤེན་པའི་སྔ་དྲོ་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་གྲོང་ཁྱེར་ཀོ་རི་ཀོཌ་ནང་རྒྱ་གར་བཀའ་དྲིན་ཆེ་ཞེས་པའི་ཉིན་གསུམ་གྱི་ལས་རིམ་ཞིག་དབུ་འཛུགས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག་ཕྱི་དྲིལ་འགྲེམས་སྟོན་ཚན་པ་དང་འཕགས་བོད་འབྲེལ་མཐུད་ལས་ཁང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱིས་གོ་སྒྲིག་གནང་བའི་གསར་འགོད་ལྷན་ཚོགས་དེའི་ཐོག་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་འབུམ་རམས་པ་ཨ་ནུབ་ཨ་ནནྡ་ཡོ་གི་ལགས་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ལྷོ་ཕྱོགས་ཁུལ་གྱི་འབྲེལ་མཐུད་པ་སྐུ་ཞབས་ཇའི་པར་ཀཱཤ་ཨུར་སི་ལགས། ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་དྲུང་གཞོན་བཀྲ་ཤིས་ཕུན་ཚོགས་ལགས། དེ་བཞིན་འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་བྱེད་བློ་བཟང་བསྟན་འཛིན་ལགས་བཅས་ཕེབས་བཞུགས་གནང་འདུག་སྐབས་དེར་ཕྱི་ནང་གི་གསར་འགོད་པ་ཁྱོན་མི་གྲངས་50་ཙམ་འདུ་འཛོམས་ཐོག་སྐུ་ཞབས་ཨ་ནུབ་ཨ་ནནྡ་ལགས་ཀྱིས་གསར་འགོད་ལྷན་ཚོགས་ཀྱི་དམིགས་ཡུལ་དང་མཛད་རིམ་སོགས་ངོ་སྤྲོད་གནང་བ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཉིན་གསུམ་གྱི་ལས་རིམ་སྐོར་ལ་ངོ་སྤྲོད་གནང་འདུག་ཉིན་གསུམ་གྱི་རིང་ལ་གཙོ་བོ་ད་ལྟའི་བོད་ནང་གི་གནས་སྟངས་དང་འཕགས་བོད་འབྲེལ་ལམ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན་ཁག་ཅིག་གནང་རྒྱུ་དང་། བོད་དོན་དངོས་བྱུང་གློག་བརྙན་སྟོན་རྒྱུ་དང་། དེ་བཞིན་བོད་དོན་སྐོར་ལ་གཏམ་བཤད་ཁག་ཅིག་ད་ག་ནང་བཞིན་དབུས་དང་སི་ཀན་དར་བཱད་གྲོང་ཁྱེར་གྱི་ཡན་ལག་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་བཅས་ཀྱི་འཕྲོད་བསྟེན་བརྟག་དཔྱད་དང་། སྦེང་ལོར་བོད་ཁྱིམ་སློབ་ཁང་ནས་སློབ་མ་ཁག་ཅིག་གིས་བོད་ཀྱི་གཞས་སྣ་འཁྲབ་སྟོན་གནང་རྒྱུ་ཡིན་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ཧིན་བོད་མཛའ་འབྲེལ་ཚོགས་པའི་ལྷོ་ཕྱོགས་ཁུལ་གྱི་འབྲེལ་མཐུད་པ་སྐུ་ཞབས་ཇའི་པར་ཀཱཤ་ཨུར་སི་ལགས་ཀྱིས། ཀེ་ར་ལ་མངའ་སྡེའི་ནང་བོད་མི་གནས་སྡོད་བྱེད་མཁན་མེད་ཙང་ས་གནས་སུ་བོད་དོན་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་རྒྱུ་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུང་གི་འདུག། Kerala. For this festival time, actually, we are creating the awareness program regarding our Tibetan cause. Why the Tibetans are come? They don't know anything about the Tibetans. Because today we came to create the awareness. First, this is for student awareness, the public awareness programs we have to do in Kerala. དེ་བཞིན་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་འབུམ་རམས་པ་ཨ་ནུབ་ཨ་ནནྡ་ཡོ་གི་ལགས་ཀྱིས། ཁོང་རྣམ་པའི་ངོས་ནས་ས་གནས་ཀྱི་ཡུལ་མི་100000་གི་མཚན་རྟགས་བསྡུ་རུབ་ཀྱིས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཆེད་དུ་ཤུགས་རྒྱག་དགོས་པའི་འབོད་སྐུལ་གྱི་ཞུ་སྙན་ཞིག་ཕུལ་རྒྱུ་ཡིན་སྐོར་གསུངས་འདུག། Now we are collecting 1 lakh signatures, 1 lakh signatures from our people to the Prime Minister of India, requesting to get involved, to start again the dialogue between Tibet and China. དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དག་མཚམས་འཇོག་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་། བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་མེ་སྦྲུལ་ལོའི་གྲོ་བཞིན་ཟླ་བ་7་པའི་ཚེས་8་ནས་ཚེས་14་བར་དང་། ཕྱི་ལོ་2116་སྤྱི་ཟླ་9་པའི་ཚེས་9་ནས་ཚེས་15་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་7་པའི་ཚེས་3་ཟླ་བ་འདིའི་རང་གང་འཆར་གང་ཆགས། བོད་ནང་སྟོན་གྱི་འགོ་གང་། བོད་ཚེས་7་ནས་བཟུང་ཚེས་13་བར་བདུན་ཕྲག་གཅིག་གི་རིང་སྐར་མ་རིམ་བྱོན་ཆགས་པའི་ཞག་བདུན་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར་པའི་ཆུ་ཚན་དགའ་རྒྱུ་དང་གཞན་ཡང་ཆུ་དགའ་རྒྱུ་སོགས་སྨན་དཔྱད་དང་ཁྲུས་ཀྱི་ལས་ལ་ཞུགས་ན་ཕན་ཡོན་ཆེན་པོ་ཡོད་པ་རྩིས་གཞུང་ནས་གསུངས་པ་ཡོད་པས་དགོངས་འཇགས་ཡོང་བ་ཞུ། སྤྱི་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཕྱག་འཚལ་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་བཅོས་མདོར་བསྡུས་ན་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁུག་པ་རྨ་བྱའི་མདོངས་སོགས་ལོ་ཏོག་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས། སྤང་སྐོང་མདོ་སྡེ་སྒྲུབ་པར་བྱ། ཆ་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག། སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཆར་བར་བྱ། ཚ་ཚ་ཚོ་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆབ་སྲིད་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན་རང་རང་སོ་སོའི་ཕ་གི་བཟང་གཞིའི་ཕྱོགས་ལ་ཁ་གཏད་ཀྱི་ཡོད་པས་མཁྱེན་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་འགའ་དང་ངན་པ་འགའ་ཞུ་རྒྱུ་ཡིན། བོད་ཚེས་11་དང་སྤྱི་ཚེས་12་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཆང་སའི་རྟེན་འབྲེལ་བྱེད་པ་དང་སྨན་སྦྱོར་བྱེད་རྒྱུ། རླུང་རྟའི་དར་ལྕོག་ལ་སོགས་པ་བཟང་པོ་ཡོད། ལྷག་པར་དུ་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་པོ་ཡོད། ཡིན་ན་ཡང་བསྲེག་རྫས་འཁེལ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད།